ངའི་སེམས་པ་གངས་རི་དཀར་པོ་རེད། ངའི་ལོ་བརྒྱ་ཆང་གི་རྩྭ་ཐང་རེད། ངའི་མིང་ལ་ཨ་ཁུ་འབྲོག་པ་སོ་ཟེར། ངའི་ལོ་བརྒྱ། གཟིགས་མོ་ལྷན་རྒྱས། ང་ད་ལྟ་ཡིན་ན་ནག་ཆུའི་ཨོ་རྒོད་ཁྲ་མོའི་གཞུང་ལ་ཡོད། གླིང་གི་ཕུ་ནུ་མཉམ་དུ་འཛོམས། རྟ་རྒྱུག་རྒྱལ་མཆོག་སྤང་ལ་བཞག་བྱུ་རུ་ཞེས་པའི་རྟགས་མ་བླངས། གླིང་གི་གེ་སར་འདི་ནས་བྱུང་། སྤྱི་ལོ་2003ལོའི་ནག་ཆུ་གྲོང་ཁྱེར་གྱི་འཆར་ཅན་རྟ་རྒྱུག་དུས་ཆེན་གྱི་སྲོལ་རྒྱུན་མགྱོགས་ཆེན་གྱི་རྟ་པ་རྣམས་ད་ལྟ་དེ་ཡང་རྟ་ཁ་གཅུ་ས་ཡར་འགྲོ་བཞིན་ཡོད། རྟ་རྒྱུག་མ་བྱས་གོང་ལ་བྱུ་རུ་དང་རྟ་རྒྱུག་བྱས་པའི་རྗེས་ལ་གེ་སར་ཟེར། ནག་ཆུ་གྲོང་ཁྱེར་གྱི་འཆར་ཅན་གེ་སར་རྟ་རྒྱུག་དུས་ཆེན་འདི་ཡིན་ན་སྲོལ་རྒྱུན་མགྱོགས་ཆེན་ནས་སྙན་པའི་གྲགས་པ་ཕྱོགས་བཅུར་ཁྱབ་བཞིན་ཡོད་རེད་ལ། ལོ་ལྟར་སྲོལ་རྒྱུན་མགྱོགས་ཆེན་སྐབས་ལ་ནག་ཆུའི་མང་ཚོགས་ཁྲི་ཕྲག་མང་པོས་དེ་ཡང་རེ་སྒུག་དང་དགའ་འབོད་བྱེད་བཞིན་ཡོད་རེད། ད་རང་རེད། དེ་རིང་ང་ཚོ་དེ་ཡང་རྟ་པ་200མ་ཟིན་ཙམ་ཅིག་གིས་རྣམ་པ་ལྷན་རྒྱས་ལ་རྩྭ་ཐང་ཐོག་གི་གྲ་རྒྱས་ཤོས་དང་གཞི་རྒྱ་ཆེ་ཤོས་ཀྱི་སྲོལ་རྒྱུན་མགྱོགས་ཆེན་གྱི་སྟོན་མོ་གྱ་ནོམ་པ་ཞིག་བཤམས་རྒྱུ་ཡིན། ད་ཡིན་ན་ངའི་རྒྱབ་མདུན་གཉིས་ཀ་ཡང་རྟས་ཁེངས་བཞག་འོ་ནས་ང་མི་ཚེ་གཅིག་ནང་ལོགས་ལ་རྟ་མང་པོ་འདི་ག་ཚོད་མཐོང་བ་ཐེངས་དང་པོ་ཡིན། ད་ང་ཚོའི་རྟ་དེ་ག་ཆ་ཚང་གྲགས་ཅན་རྟ་རྐྱང་རེད་པས་ལ། དེ་མིང་ག་རེ་ཟེར་བས། གཡུང་དྲུང་། ནམ་རྒྱུན་ཡག་ལ་རྒྱུག་རེད་པས། རྟ་སྙིང་རྗེ་པོ་ཞིག་འདུག་ག་ནམ་རྒྱུན་ཡག་པོ་རྒྱུག་རེད། ཡག་པོ་རྒྱུག་རེད་པས། དེ་རིང་རེ་བ་ཆེ་ལོས་ཡོད། ཆེན་པོ་ཞེ་དྲག་ཡོད། དེ་རིང་ཨང་ག་ཚད་ཙམ་ལེན་ཐུབ་རེད་བསམ་གྱི་འདུག་གས་ལ། ཨང་དང་པོ་ལེན་ཐུབ་རྒྱུ་རེད་ད་གི། བསམ་པའི་དོན་འགྲུབ་ཡོད་རེད་ད་ལ། བསམ་པའི་དོན་འགྲུབ་འོ་ན་ཨང་དང་པོ་ལེན་ཐུབ་རྒྱུ་རེད། ཡིད་ཆེས་ཡོད་པས་ལ། ཡིད་ཆེས་ཡོད། ཤུགས་རྒྱབ་ཤོག་ཨ། ཡོད་ཡོད། ད་ང་ཚོ་བྱང་ཐང་རྟ་པ་ལ་ཡིན་ན་སེམས་ཤུགས་དེ་འདྲ་དགོས་རེད་འོ་ནས། གཟིགས་མོ་ལྷན་རྒྱས། ད་ལྟ་ཡིན་ན་རྟ་ཚང་མ་ཡིན་ན་དེ་ཡང་རྒྱུག་རྩིས་བྱེད་ཀྱི། ད་འོ་ན་སྤྱི་ལོ་2003ལོའི་ནག་ཆུའི་རྟ་རྒྱུག་དུས་ཆེན་གྱི་སྲོལ་རྒྱུན་རྒྱུག་ཆེན་ནང་ལོགས་ལ་རྟ་ཨང་དང་པོ་སུས་ལེན་འགྲོ་ཡིན་ན། ང་ཚོས་གནམ་གྲུའི་ནང་ལོགས་ལ་གཟིགས་ཀྱིན་གཟིགས་ཀྱིན་ལ་ཕ་གིའི་བསྟན་འཛིན་ལགས་ཀྱིས་རྟ་ཨང་དང་པོ་དེ་ཡང་བཅར་འདྲི་གནང་གི་རེད། ལྷན་རྒྱས་ཚོས་གཟིགས་རོགས་གནང་། ཨོ། སོ་དེ་འཛམ་གླིང་ཕན་བདེ་སྤྲུལ་པའི་རོལ་མོ་དང་བསྟན་པའི་གཙུག་རྒྱན་དཔལ་འབར་སེང་ཕྲེང་ཡོད། ནག་ཕྱོགས་བདུད་དགྲ་འདུལ་བའི་མཐུ་བོ་ཆེ། དཀོན་མཆོག་གེ་སར་རྒྱལ་པོ་མཁྱེན་པར་གསོལ། གོང་རྒྱལ་ཀུན་གཟིགས་དགྲ་ལྷ་མཐུ་བོ་ཆེ། རིགས་གསུམ་པདྨའི་སྒྱུ་འཕྲུལ་སེང་ཆེན་བཞད། ནོར་བུ་དགྲ་འདུལ་བཀའ་སྡོད་ཕོ་ཉ་ཡིས། སྲོག་ལོངས་སྤྱོད་ལོ་སྐྱོར་བའི་ཕྲིན་ལས་མཛོད། ཆུང་ཆུང་ཆུང་ནས་འཚར་ལོངས་བྱུང་ས་ཕ་ཡུལ་ནག་ཆུ་ཁ། གཞོན་ནུ་གཞོན་ནུ་ལང་ཚོ་རྒྱས་ས་ཕ་ཡུལ་ནག་ཆུ་ཁ། སྟག་ཤར་གྱི་ནི་ང་རྫི་ཁོ་རྫི། སྨན་ཆུང་གཞོན་ནུ་ང་རྫི་ཁོ་རྫི། ཨ་ལ་མདོ་བའི་བང་རྩ་འགྲན་ས། ཐ་ལ་གེ་སར་སྒྲུང་གཏམ་དར་ས། ཨ་ལ་ལ་མོ་ཨ་ལ་ལེན་དགོས་རེད། ཐ་ལ་ལ་མོ་ལེན་ནས་འགྲོ་དགོས་རེད། ལོ་ཨ་ལ་ལེན་གྱི་ནག་ཆུ་ཁ་ལ་འགྲོ། ལོ་ཨ་ལ་ཨ་ལ་ད་ཨ་ལ་ད་རེད་ཡ། ན་ཐ་ལ་ང་གེ་སོང་འདུག་ལོ་ད་རེད་ཡ། ཡང་ས་འདི་ས་ངོ་ས་མ་ཤེས་ཟེར་ན་ཡ། སོ་ཡག་ལ་སེ་འོང་གི་ལ་ཙི་ད་རེད་ཡ། འོང་ཐོང་ཅན་ཅེ་ད་རྒྱབ་རུ་སོ་རེད་ཡ། སོང་ལམ་ད་ཆུ་ན་ས་འདི་ནི་ད་ཆུ་ཡ། དེ་དེ་རེ་བུ་ལ་ངའི་གདོང་འགྲོ་ས་འཛུ་ཡ། 把我跑偏了，我操！ བདེན་པའི་མཁར་གྱི་ཏང་དང་མཛེས་ས་སྐྱིད་པའི་ནག་ཆུ་ཁ། གཉིས་གཉིས་མང་ལུས་སྤྲོ་བ་ནི་ས་དགའ་བའི་ནག་ཆུ་ཁ། ཕོ་གསར་ཡིན་ནི་ལ་ཡིན་ལེན་ས། མོ་གསར་ཡོང་ནི་སྤྲོ་དགའ་ལྡེམ་ལྡེམ། ཨ་ལ་འགྲོ་ནི་སྣང་བ་ཉིན་ས། ཐ་ལ་དཀར་གྱི་ཏང་དང་མཛེས་ས། ཨ་ལ་ལ་མོ་ཨ་ལ་ལེན་ཁོ་རེ། ཐ་ལ་ལ་མོ་ལེན་ནས་འགྲོ་དགོས་རེད། ལོ་ཨ་ལ་ལེན་གྱི་ལོ་ཆུང་མཉམ་དུ་འགྲོ། དགའ་མོ། སྐྱིད་པོ་བྱེད་དང་ལ་སྐྱིད་པོ། ཉི་ལ་སེ་དགའ་ཡ་ལ་དགའ་མོ་རེད་ལ་སེ་སྐྱིད་ཡ་ལ་སྐྱིད་པོ་རེད་ཡ། སྐྱིད་པོ་རེད་ཡ། ས་ཆ་སྐྱིད་པོ་རང་ཡོད་གི་ལུང་པ་རེད་ལ་སེ་དགའ་ཡ་ལ་དགའ་མོ་རེད་ལ་སེ་སྐྱིད་ཡ་ལ་སྐྱིད་པོ་རེད་ཡ། རེད་ལ་སེ་སྐྱིད་ཡ་ལ་སྐྱིད་པོ་རེད་ཡ། ཆུང་ཆུང་ཆུང་ནས་འཚར་ལོངས་བྱུང་ས་ཕ་ཡུལ་ནག་ཆུ་ཁ། གཞོན་ནུ་གཞོན་ནུ་ལང་ཚོ་རྒྱས་ས་ཕ་ཡུལ་ནག་ཆུ་ཁ། སྟག་ཤར་ཡིན་ནི་ང་མཛེས་ཁོ་མཛེས། སྨན་ཆུང་ཡོང་ནི་ང་མཛེས་ཁོ་མཛེས། ཨ་ལ་འདོ་བའི་བང་རྩལ་འགྲན་ས། ཐ་ལ་གེ་སར་སྒྲུང་གཏམ་དར་ས། ཨ་ལ་ལ་མོ་ཨ་ལ་ལེན་དགོས་རེད། ཐ་ལ་ལ་མོ་ལེན་ནས་འགྲོ་དགོས་རེད། ལོ་ཨ་ལ་ལེན་གྱི་ནག་ཆུ་ཁ་ལ་འགྲོ། ལོ་ཨ་ལ་ཨ་ལ་ད་ཨ་ལ་ད་རེད་ཡ། མ་ཐ་ལ་ང་གེ་སོང་འདུག་ལོ་ད་རེད་ཡ། ཡང་ས་འདི་ས་ངོ་ས་མ་ཤེས་ཟེར་ན་ཡ། སོ་ཡག་ལ་སེ་འུ་ཁེ་ལ་ཙི་ད་རེད་ཡ། འོ་ཐོང་ཅན་ཅེ་ད་རྒྱབ་རུ་སོ་རེད་ཡ། སོང་ལམ་ད་ཆུ་ན་ས་འདི་ནི་ད་ཆུ་ཡ། དེ་དེ་རིང་བུ་ལ་ངའི་གདོང་འགྲོ་ས་འཛུ་ཡ། ཕ་ཉི་གླིང་འགྲོ་ཉེ་ཉེ་ཉེ། ཨ་བ་ལན་རྒྱ་རྟ་རྒྱུག་ཡོང་གི་འདུག་རྟ་ཨང་དང་པོ་དང་ངའི་བར་ལ་ཡིན་ན་བར་ཐག་སྨི་100་ལྷག་ཙམ་ལས་མི་འདུག་མ་ཟད་ཡིན་ན་རྟ་ཕན་ཚུན་གྱི་བར་ཐག་དེ་ཡིན་ནའི་མཐུག་པོ་ཞེ་དྲག་རེད་ཤག་བྱས་ཙང་ཐིག་དེ་སུའི་ངོས་ལ་བརྒལ་གྱི་ཡོད་ན། རྟ་ཨང་དང་པོ་སླེབས་སོང་འགྲོ། རྟ་ཨང་དང་པོ་སླེབས་སོང་འགྲོ། ཨང་གྲངས་99། བཀྲ་ཤིས་བདེ་ལེགས། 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 ཨང་དང་པོ་ཐོབ་པ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་དང་ཁྱེད་རང་གི་རྟ་རྒྱུག་གྲུབ་རེད། ངོ་སྤྲོད་བྱེད་གནང་རོགས། རྟ་བསམ་པའི་དོན་གྲུབ་ཟེར་རེད། གཉན་རོང་རྫོང་འདོམ་ལྗང་ཤང་གྲོང་ཚོ་གཉིས་པའི་གི་རྟ། བུ་ག་ཡི་ད་ཨོང་སྐད་གཉིས་ཀྱི་རྟ་རེད། ཨོ་ལགས་སོ། རྣམ་པ་ལྷན་རྒྱས། རྟ་ཨང་དང་པོ་ལེན་མཁན་དེ་ཡིན་ན་ཁ་སང་སྨི་10000་གི་སྒོར་རྒྱུག་འགྲན་བསྡུར་ནང་ལོགས་ལ་ཨང་དང་པོ་ལེན་མཁན་བསམ་འཕེལ་དོན་གྲུབ་རེད་ཤག་མུ་མཐུད་བྱས་གཉན་རོང་རྫོང་གི་བསམ་འཕེལ་དོན་གྲུབ་ཐེངས་འདིའི་གི་རྒྱུག་ཆེན་འགྲན་བསྡུར་ནང་ལོགས་ལ་ཡང་བསྐྱར་ཨང་དང་པོ་ལེན་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་མཉམ་པོ་ཡ་རྟ་ཨང་གཉིས་པ་དེ་བཙལ་ག་འགྲོ། ཨང་གཉིས་པ་དེ་ག་པར་ཡོད་ན། ཐེངས་འདིའི་འགྲན་བསྡུར་ནང་ལོགས་ལ་ཨང་གཉིས་པ་ལེན་མཁན། བཀྲ་ཤིས་བདེ་ལེགས། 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 ཁྱེད་རང་གི་རྟ་དང་ཁྱེད་རང་རྒྱུག་གྲུབ་བཅས་ངོ་སྤྲོད་བྱེད་གནང་རོགས། ཡོ་ཡོ། ངའི་མིང་ལ་སྐལ་བཟང་རྒྱལ་མཚན་དང་། རྟ་མིང་ལ་ཁོག་པོ་ལོང་ཤོག་ལགས་སོ་ལགས་སོ། རྒྱུག་ཕྱོགས་མིང་ལ་རིག་འཛིན་ཟེར་རེད། རྣམ་པ་ལྷན་རྒྱས། ཐེངས་འདིའི་འགྲན་བསྡུར་ནང་ལོགས་ལ་ཨང་གསུམ་པ་ལེན་མཁན་དཔལ་མགོན་རྫོང་ནས་ཡིན་པའི་འབྲོག་རྟ་གཡུ་བྱ་གཞི་ནས་རྙེད་སོང་། སྨི་10000་གི་སྒོར་རྒྱུག་འདིའི་ནང་ལོགས་ལ་ཨང་གསུམ་པ་ཐོབ་པ་རེད་པ་ལ། ཨང་གཉིས་པ་རེད་པ་ལ། ཨང་གཉིས་པ་རེད། ཨང་གཉིས་པ་ཐོབ་པ་རེད་པ་ལ། ད་དེ་རིང་ཨང་གསུམ་པ་ཐོབ་དུས་ཙམ་པ་མྱོང་ཚོར་ག་འདྲ་འདུག་ག་ལ། ཨོ། སེམས་ནང་ལ་དགའ་ཚོར་ཆེན་པོ་འདུག་རྒན་ལགས། ལགས་སོ་ལགས་སོ། ད་དཀའ་ལས་ཁག་འདུག་ག་ལ། ད་དཀའ་ལས་ཞེ་པོ་ཁག་མི་འདུག་རྒན་ལགས། ལགས་སོ་ལགས་སོ། ཨ་ནི་རྒྱུག་ཕྲུག་ལོ་ཆུང་ཆུང་ཡིན་ས་རེད། རེད་པས་ལ། ལོ་7་ཡིན། ལོ་7་ཨེ། ལོ་ག་ཚོད་འཁོར་དུས་རྟ་ཞོན་པ། ལོ་6་སྒང་། ལོ་6་སྒང་ལ་རེད་པ་ལ། དགའ་པོ་བྱུང་ཨེ། ཨང་གསུམ་པ་ཐོབ་དུས་ཙམ་པ། དགའ་པོ་བྱུང་། ལགས་སོ་ལགས་སོ། ལ་སེ་དགའ་ཡ་ལ་དགའ་མོ་རེད། ལ་སེ་སྐྱིད་ཡ་ལ་སྐྱིད་པོ་རེད་ཡ། རེད་ལ་སེ་སྐྱིད་ཡ་ལ་སྐྱིད་པོ་རེད་ཡ། སྟག་ཤར་གཞོན་ནུ་ཉམས་ནས་མ་འདུག་སྦྲ་སྐད་ལན་གཅིག་རྒྱོབ་ཤོག་སྨན་ཆུང་ཕོ་མོ་ཉམས་ནས་མ་འདུག་རྡོག་བྲོ་ལན་གསུམ་རྒྱོབ་ཤོག་སྟག་ཤར་ཡིན་ནི་ང་མཛེས་ཁོ་མཛེས། སྨན་ཆུང་ཡོང་ནི་ང་མཛེས་ཁོ་མཛེས། ཨ་ལ་སྟག་ཤར་དབུ་འཕང་མཐོ་ས། ཐ་ལ་སྨན་ཆུང་སྐྱེ་བཟང་མཛེས་ས། ཨ་ལ་ལ་མོ་ཨ་ལ་ལེན་དགོས་རེད། ཐ་ལ་ལ་མོ་ལེན་ནས་འགྲོ་དགོས་རེད། ལོ་ཨ་ལ་ལེན་གྱི་ང་ཚོ་མཉམ་དུ་འགྲོ།